ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་འཚར་ལོངས་བྱས་པའི་ན་གཞོན་ཤེས་རབ་བློ་གྲོས་ནི་མ་བྱན་ཆེན་པོའི་སློབ་སྦྱོང་མཐར་སོན་པའི་རྗེས་ལོ་8ལྷག་རྒྱ་གར་ས་གནས་འདྲ་མིན་དུ་ཕྱག་ལས་གནང་ནས། ད་ལྟའི་ཆར་ལ་དྭགས་ས་གནས་སུ་ཁོང་རང་ཉིད་ཀྱི་ཟ་ཁང་གསར་འཛུགས་གནང་འདུག། ཤེས་རབ་ལགས་ཐོག་མར་མ་བྱན་གྱི་ལག་ཤེས་སྦྱོང་བརྡར་དེ་ཅན་དི་གར་ས་གནས་སུ་བྱས་པ་དང་། དེའི་རྗེས་ཅེ་ནའི་ས་གནས་སུ་ཧོ་ཊེལ་མེ་ནེཇ་མེན་ཊམ་མགྲོན་ཁང་སྟངས་འཛིན་བྱེད་སྟངས་ཐོག་དམིགས་བསལ་ལོ་4སྦྱོང་བརྡར་གནང་སྟེ། ཁོང་རྒྱ་གར་གྱི་ས་གནས་འདྲ་མིན་དུ་ཆགས་པའི་ཟ་ཁང་སྐར་མ་5བྱས་པའི་ནང་ཕྱག་ལས་གནང་བའི་ལོ་8ལྷག་ཉམས་མྱོང་ཡོད་འདུག། མིའི་འོག་ལ་ལས་ཀ་བྱེད་དུས་སོ་སོ་གི་ལས་ཀ་བྱེད་ཡ་གལ་ཆེན་པོ་རེད། ག་ལབ་ན་སོ་སོའི་ཉམས་མྱོང་མང་པོ་ཅིག་བསགས་དགོས་པ་ར། སོ་སོ་ལས་དེ་མི་ཚེ་གང་ཚར་གླ་ཆ་ཟ་ནས་བསྡད་ཡ་མ་ར། སོ་སོ་ལག་ཤེས་གཉེར་ནས་སྦྱངས་རེད། ཟ་ཁང་མང་པོ་ནང་ཉམས་མྱོང་བསགས་རེད། ད་སོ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 ་འགྲོ་སོང་ཅིག་བཏང་། ཕ་མ་སྤུན་ཀྱག་བཀའ་དྲིན་ལ་པེ་ཤ་ཅིག་བསྡུས། དེ་འདྲ་ཅིག་ཟ་ཁང་ཅིག་ཕྱེ། ཤེས་རབ་ལགས་དེ་སྔོན་ཟ་ཁང་ཆེན་པོ་འདྲ་མིན་ནང་ཕྱག་ལས་གནང་བའི་སྐབས། ཁོང་གིས་དམིགས་བསལ་ཟས་བཟོ་རྒྱུ་དེ་ཨེ་ཤི་ཡའི་ཟ་མ་ཐོག་ཆེད་ལས་པ་ཞིག་ཡིན་པ་དང་། ཁོང་གིས་ད་ལྟའི་ཟ་ཁང་གསར་པ་དེ་ནང་ལ་ཡང་ཁོང་གི་ཆེད་ལས་པའི་ཉམས་མྱོང་དང་ཤེས་ཡོན་གྱི་བརྒྱུད་བོད་པའི་ཁ་ལག་དང་དམིགས་བསལ་ཨེ་ཤི་ཡའི་རྒྱལ་ཁབ་ཀོ་རི་ཡ། ཇ་པན་དང་ཝེ་ཏི་ནམ་སོགས་ཀྱི་ཟས་རིགས་བཟོ་བཞིན་འདུག། དང་པོ་དེ་ང་ཅའི་ནིས་གཅིག་པོ་སྦྱངས་རེད། ཟ་ཁང་གཉིས་པ་སླེབས་དུས་མ་ལ་ཐའི་དང་ཇ་པ་ནིས་དང་ཀོ་རི་ཡན་དང་དེ་འདྲ་སྦྱངས་རེད། དེ་འདྲ་དེ་འདྲ་བྱས་ནས་ད་བེང་ལོར་ལ་ལ་ལི་རྗེས་ལ་ཨ་ནི་རིས་ཀར་ལིན་ལ་ཡང་བསྐྱར་ལོ་1་དང་ཕྱེད་ཀ་ཞིག་ལས་ཀ་བྱས་རེད། འདི་རྗེས་ལ་གོ་སྐབས་ཡག་པོ་ཏཱཇ་ལ་ལས་ཀ་གོ་སྐབས་རག་རེད། ལས་ཟ་ཁང་ཅན་བྱེད་ཀྱི་བྱེད་ཀྱི་བྱེད་དུས་མ་ལ་གནས་རིམ་མི་འཕར་གི་འཕར་གི་བྱེད་དགོས། ད་ཟ་ཁང་དང་པོ་གནས་རིམ་དང་པོ་ང་ཚོ་འདི་རེད་བ། ལས་ཀ་བྱེད་མཁན་ར། ད་ཀོ་མི་རོ་ཧེལ་པར་རོ་ལས་ར། བྱས་ནས་ད་ང་ལ་ཏཱཇ་ཧོ་ཊེལ་སླེབས་དུས་མ་ལ་སེག་ཤན་ཨིན་ཅར་རོ་བྱས་ཡོད། ད་སེག་ཤན་ཨིན་ཅར་ལ་ནི་ད་ངའི་མོ་ལ་བ་ལ་ལས་ཀ་བྱེད་མཁན་ཤིང་ནག་ཡོད་རེད། ཏཱཇ་ལ་ཕལ་ཆེར་ང་ཝེ་ཏི་ནམ་སི་སྤེ་ཤ་ལིསི་ཞིག་ཏཱཇ་གི་ཟ་ཁང་འདི་ནང་། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་མ་བྱན་ཆེན་མོའི་སློབ་སྦྱོང་བྱེད་མཁན་ནང་ཁུལ་དེའི་ནང་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མི་ཉུང་བ་ལས་ཡོད་ན་ཡང་། ཤེས་རབ་བློ་གྲོས་ལགས་ཁོང་རང་གིས་བོད་པའི་སྤྱི་ཚོགས་དང་སྤྱིར་བཏང་གི་མ་བྱན་ཆེན་པོའི་སློབ་སྦྱོང་ཐོན་མཁན་རྣམས་ལ་གོ་སྐབས་དང་ད་ལྟའི་གནས་སྟངས་གང་འདྲ་ཡོད་མེད་སྐོར་འདི་ག་རླུང་འཕྲིན་ཁང་ལ། ཧོ་ཊེལ་མེ་ནེཇ་མེན་ཊི་བྱེད་མཁན་དཔེ་ཤུགས་ཆུང་ཆུང་ཡོད། ད་ཉུང་ཉུང་དཔེ་རེད། ད་བྱེད་མཁན་ཡོད་ད་ཡོད་རེད། ད་ག་ལ་ན་ང་འདི་བཅུ་བ་ག་ཅིག་ང་ཚོ་བེཆ་གཅིག་ཡོད་རེད། ད་ང་རང་རོགས་པ་འདྲ་བོ་འགྲོ་ཡོད་ར། འདི་ནང་ལ་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་མཁན་དཔེ་ཉུང་ཉུང་ཡོད་རེད། ད་མིན་སི་སློབ་གྲྭ་ནང་ལ་ཕྲུ་གུ་100ཡོད་ན་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་མཁན་ཕྲུ་གུ་10སུ་ཡོད་པ་བྱས་པ། 10ནང་ལ་ཡོད་ད། འདི་ནང་ལ་ལྔ་སི་ཊབ་ད་སོ་སོའི་ལག་ཤེས་འདྲ་བོ་བྱས། ཧོ་ཊེལ་མེ་ནེཇ་མེན་ཊི་བྱས། ཟ་ཁང་ཆེན་པོ་ལས་ཀ་བྱས། དཀའ་ལས་ཞུ་ཡོད་རེད། ད་ཡིན་ནའི་ལམ་ཁ་མཐར་ཏག་ཏག་འཁྱོལ་མཁན་ཅིག་ཉུང་ཉུང་ཡོད་རེད། ད་བརྒྱ་ཆ་10ནང་ཕྲུ་གུ་10བྱེད་ན་ཡང་ཕྲུ་གུ་5མ་ཞིག་བྱེད་མཁན་ཡོད་མ་རེད། ཨ་ནི་ཕྲུ་གུ་5བྱེད་མཁན་དེ་ད་མང་ཆེ་ག་ལ་ན་རྒྱ་གར་གཞུང་ནང་ཅིག་ད་ཧོ་ཊེལ་ཆེན་པོ་ཆེན་པོ་དེ་ནས་འདི་འདྲ་ནས་ལས་ཀ་བྱེད་དགོས་རེད། ད་ཕྲུ་གུ་5དེ་ག་ལ་ན་ཧོ་ཊེལ་མེ་ནེཇ་མེན་ཊི་ཀམ་པི་ལིཊ་བྱེད་དགོས་རེད། ཀོ་ལེཇ་ལས་སླ་བོ་ཡོད་ར། ཟ་ཁང་འདི་ནང་ལས་ཀ་བྱེད་དུས་མ་ཟ་ཁང་ནང་དཔེ་དཀའ་ལས་ཁག་པོ་རེད། དམིགས་བསལ་རྒྱ་གར་འགྲོ་ཡོད་ན་ང་ལོ་8ལས་ཀ་བྱེད་ཚར་བ། ཨ་ནི་ད་ཕྱི་རྒྱལ་འགྲོ་ཡོད་ན་ག་ལ་ན་ལས་ཀ་ག་བྱེད་ན་ཡང་ཆུ་ཚོད་སིས་ཊམ་རེད་དོ། ཆུ་ཚོད་1ལས་ཀ་བྱེད་ན་འདི་ལ་དཔེ་གླ་ཆ་སྤྲད་ཀྱི་འདུག། རྒྱ་གར་ནང་ལ་འདི་ཡོད་མ་རེད། ཝོར་ཀིང་ཨ་ཝར་སིས་ཊམ་འདི་ཡོད་མ་རེད། རྒྱ་གར་ནང་ལ་ག་ལ་ཌེ་ལི་བེ་སིས་རེད། ཕྱི་ལོ་2018ལོར་ཤེས་རབ་ལགས་སྦེང་ལོར་ཏཱཇ་མགྲོན་ཁང་དུ་ཕྱག་ལས་གནང་བའི་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་ཁང་དེར་ཕེབས་པའི་དུས། ཁོང་རང་མགྲོན་ཁང་དེར་བོད་པ་གཅིག་པུ་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་མཇལ་ཁ་ཐོབ་འདུག། ཤེས་རབ་ལགས་ཐོག་མར་མ་བྱན་ཆེན་པོའི་སློབ་སྦྱོང་གནང་བའི་དུས། ཁ་ལག་འདྲ་མིན་བཟོ་སྟངས་ཀྱི་འགྲན་བསྡུར་ནང་མཉམ་ཞུགས་གནང་བའི་དུས། བྱ་དགའ་ཡང་མང་དག་རག་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།